ད་ལྟ་ང་ཚོའི་གནས་ཚུལ་ཐོག་མ་དེ་ལ། རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་སྔ་འགྱུར་བསྟན་པའི་གསལ་བྱེད་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་རེ་ཞིག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མཛད་པའི་གནས་ཚུལ་ཐོན་པ་འདི་ནི། བོད་ཀྱི་ནང་བསྟན་སྤྱི་དང་ལྷག་པར་དུ་སྔ་འགྱུར་རྙིང་མའི་ཆོས་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གྱི་སླད། བྱས་རྗེས་ཅན་གྱི་བོད་ཀྱི་བླ་ཆེན་ཞིག་རེ་ཞིག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་ཞིག་ཡིན་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་སྦེ་ལ་ཀུ་པི་ནང་རྟེན་གཞི་བྱས་པའི་ཐེག་མཆོག་རྣམ་གྲོལ་དར་རྒྱས་གླིང་ནས་གནས་ཚུལ་ཐོན་གསལ་ལྟར། སྔ་འགྱུར་རྙིང་མའི་བསྟན་པའི་གསལ་བྱེད་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་རེ་ཞིག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མཛད་ཡོད་པ་རེད། དེ་ཡང་། གནས་ཚུལ་ཐོན་གསལ་ལྟར། སྐྱབས་རྗེ་པད་ནོར་རིན་པོ་ཆེ་མཆོག་ཉེ་ལམ་སྐུ་ཁམས་ཅུང་མི་བདེ་བའི་ཚུལ་བསྟན་ཏེ། ཕྱི་ནང་གི་སྨན་པ་བསྟེན་གཏུགས་དང་བསྟན་འགྲོའི་སླད་ལ་སྐུ་ཚེ་བརྟན་པའི་བརྟན་བཞུགས་རིམ་གྲོ་རིམ་པ་ཞུས་པ་དང་། རྒྱ་གར་དང་འབྲུག་ཡུལ། བལ་ཡུལ་སོགས་ནས་རྙིང་མའི་བླ་སྤྲུལ་དུ་མ་ཞལ་འཛོམས་ཀྱིས་སྐྱབས་རྗེ་རིན་པོ་ཆེ་མཆོག་བརྟན་བཞུགས་གསོལ་འདེབས་ཞུས་པའི་རྗེས་སུ། ཉེ་ཆར་ཕྱི་ཚེས་27་རེས་གཟའ་པ་སངས་ཀྱི་ཉིན་མོ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མཛད་ཡོད་པ་རེད། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་ནི་1932་ཀྱི་ལོར་བོད་ཁམས་ཕྱོགས་སྤོ་བོ་ཡུལ་དུ་ཡབ་བསོད་ནམས་འགྱུར་མེད་དང་ཡུམ་འཛོམས་སྐྱིད་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། ཁོང་གི་ལུང་བཞིན། མཁས་ཆེན་ངག་དབང་དབང་པོས་གྲུབ་དབང་སྐུ་ཕྲེང་གཉིས་པ་རིག་འཛིན་དཔལ་ཆེན་འདུས་པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད། དགུང་གྲངས་5་ལ་ཕེབས་པའི་སྐབས་སུ་དཔལ་ཡུལ་རྣམ་རྒྱལ་བྱང་ཆུབ་ཆོས་གླིང་དུ་གདན་དྲངས་ཏེ། མཁན་ཆེན་ངག་གི་དབང་པོར་གཙུག་ཕུད་ཕུལ་ཞིང་། རིམ་པས་བླ་ཆེན་དུ་མའི་དྲུང་ནས་དབང་ལུང་གསན་བཞེས་རྒྱ་ཆེ་མཛད་ཡོད་པ་རེད། དེ་ནས་1959་ལོར་བོད་ཀྱི་ནང་ལ་དུས་ཟིང་བྱུང་བའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་པའི་རྗེས། བོད་ཀྱི་བླ་སྤྲུལ་དུ་མ་དང་ཕྱོགས་མཚུངས། སྐྱབས་རྗེ་རིན་པོ་ཆེ་མཆོག་ཀྱང་རྒྱ་གར་གྱི་ནང་བཙན་བྱོལ་དུ་ཞབས་སོར་འཁོད་ཡོད་པ་རེད། དེ་ནས་སྐྱབས་རྗེ་པད་ནོར་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་མཱི་སོར་སྦེ་ལ་ཀུ་པི་བོད་མིའི་གཞིས་སྒར་དུ་ཞབས་སོར་འཁོད་ཅིང་། 1963་ཙམ་ལ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་གདན་ས་འདིའི་རྨང་གཞི་བཏིང་སྟེ་གསར་བཞེངས་མཛད་པའི་རྗེས་སུ། བཤད་གྲྭ་དང་སྒྲུབ་གྲྭ། བཙུན་དགོན་སོགས་གསར་བཞེངས་མཛད་དེ། དེང་སྐབས་ནང་བསྟན་སྤྱི་དང་ལྷག་པར་དུ་སྔ་འགྱུར་རྙིང་མའི་བསྟི་གནས་གཙོ་བོ་ཞིག་ཏུ་གྱུར་ཏེ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རྒྱ་ཆེར་སྤེལ་བའི་མཛད་འཕྲིན་སྐྱོང་གནང་མཛད་དེ། 1990་གྲངས་ཀྱི་ནང་ལ་སྔ་འགྱུར་བསྟན་པའི་དབུ་འཛིན་གྱི་ཐུགས་འགན་བཞེས་ཡོད་པ་རེད། སྐྱབས་རྗེ་པད་ནོར་རིན་པོ་ཆེ་མཆོག་གིས་འཛམ་གླིང་ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དང་དབྱིན་ཡུལ་སོགས་དང་། ཤར་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་མ་ལེ་ཤི་ཡ་དང་ཐའེ་ཝན། རྒྱ་ནག། འབྲུག་ཡུལ་དང་བལ་ཡུལ་སོགས་ཀྱི་ནང་ལ་ཆོས་ཚོགས་དང་དགོན་སྡེ་གསར་འཛུགས་གནང་ཞིང་། དབང་ལུང་ཁྲིད་གསུམ་དང་སྒྲུབ་མཆོད་སོགས་གསར་འཛུགས་གནང་སྟེ། དད་ལྡན་སྟོང་ཚོ་མང་པོར་བོད་བརྒྱུད་ནང་བསྟན་རིན་པོ་ཆེ་དར་སྤེལ་རྒྱ་ཆེ་མཛད་དེ། བསྟན་འགྲོར་སྨན་པའི་མཛད་འཕྲིན་རླབས་ཆེན་བསྐྱངས་གནང་མཛད་ཡོད་པ་རེད། སྐྱབས་རྗེ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པ་ནས་བཟུང་། ད་ལྟ་གདན་ས་རྣམ་གྲོལ་གླིང་གི་ནང་གཟིམ་ཤག་ཏུ་ཐུགས་དམ་དུ་བཞུགས་བཞིན་པ་དང་། གང་ཉིད་ཀྱི་དད་ལྡན་རྗེས་འཇུག་རྣམས་ལ། དཔལ་རྣམ་གྲོལ་གླིང་གི་ཟམ་གདོང་དཔལ་རིའི་ལྷ་ཁང་གི་ནང་རྟེན་གཙོ་བོ་གུ་རུ་རིན་པོ་ཆེའི་སྐུ་བརྙན་གྱི་ཞལ་མདངས་བསྒྱུར་བ་སོགས་ཀྱི་ངོ་མཚར་ཆེ་བའི་མཇལ་སྣང་སྣ་ཚོགས་ཤིག་ཀྱང་བྱུང་བའི་གནས་ཚུལ་ཐོན་བཞིན་པ་རེད། བོད་ཀྱི་རྩ་དོན་སྤྱི་དང་བོད་མིའི་བདེ་སྡུག་གི་ཐོག་ལ་ལོ་50འི་རིང་ལ་རྒྱ་གར་གཞུང་མང་གིས་བཀའ་དྲིན་བླ་ན་མེད་པ་བསྐྱངས་པ་དེ་ལ་ཐུགས་རྗེ་ཆེ་ཞུ་བའི་དུས་སྟོན་ཁག་གི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བཞུགས་གནང་སྟེ། ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་མི་སྣ་ཁག་དང་ལྷན་དུ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་མི་མང་གི་བདེ་སྐྱིད་ཀྱི་དོན་དུ་སྨོན་ལམ་གསོལ་འདེབས་མཛད་གནང་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་བོད་མི་རྣམས་བཙན་བྱོལ་དུ་གནས་པའི་མི་ལོ་50་ཐམ་པ་འཁོར་བའི་སྐྱིད་སྡུག་གི་གནས་སྟངས་དྲན་གསོ་དང་། བོད་དང་བོད་མིའི་ཐོག་ལ་རྒྱ་གར་གཞུང་མང་གི་བཀའ་དྲིན་རྗེས་དྲན་གྱི་དུས་སྟོན་ཞིག་དབུ་འབྱེད་གནང་ཡོད་པ་རེད། ལྡི་ལི་བོད་གཞུང་དོན་གཅོད་ཁང་གི་དབུ་འཛིན་བཀའ་བློན་བསྟན་པ་ཚེ་རིང་ལགས་ཀྱིས་གསུངས་དོན། And this is to commemorate 50 years. དུས་སྟོན་འདི་ནི་བཙན་བྱོལ་གྱི་མི་ལོ་50་འཁོར་བའི་དུས་དྲན་དང་། རྒྱ་གར་གཞུང་མང་གིས་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་ཞུ་རྒྱུའི་ཆེད་དུ་རེད། ཕྱི་ཚེས་26་ནས་30འི་བར་ཉི་མ་ལྔའི་བོད་ཀྱི་དུས་སྟོན་འདིའི་ནང་ལ་རྒྱ་གར་གཞུང་མང་གི་གཟིགས་སྐྱོང་བཀའ་དྲིན་ལ་བརྟེན་ནས། བཙན་བྱོལ་བོད་མི་རྣམས་མི་ལོ་50འི་རིང་ལ་བོད་ཀྱི་ཆོས་དང་རིག་གཞུང་། ལག་ཤེས་སྒྱུ་རྩལ་སོགས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱུང་བའི་གནས་ཚུལ་དེ་དག་འགྲེམས་སྟོན་གནང་སྟེ། རྒྱ་གར་གཞུང་མང་ལ་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། དེ་ནས་ཕྱི་ཚེས་30་རེས་གཟའ་ཟླ་བའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་དུས་སྟོན་གྱི་འགྲེམས་སྟོན་དེར་གཟིགས་ཞིབ་ཏུ་ཆིབས་བསྒྱུར་གནང་བའི་སྐབས། བོད་མི་རྣམས་ཀྱིས་ཡུལ་སྲོལ་ཆས་གོས་གཟབ་མཆོར་དང་གླུ་གར་རོལ་དབྱངས་ཀྱི་ཐོག་ནས་ཕེབས་བསུ་གཟབ་རྒྱས་ཤིག་ཞུས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་དུས་སྟོན་འདིའི་ཆ་ཤས་མི་ལོ་50་བཙན་བྱོལ་དུ་གནས་པའི་བོད་མིའི་སྐྱིད་སྡུག་དྲན་གསོ་མཚོན་པའི་འདྲ་པར་གྱི་འགྲེམས་སྟོན་དེར་གཟིགས་ཞིབ་གནང་བ་དང་། གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ་༸གོང་ས་མཆོག་གིས་བོད་དང་རྒྱ་གར་ནི་ཉེ་འབྲེལ་གཏིང་ཟབ་ཡོད་པ་ཞིག་ཡིན་ཞེས་གསུངས་པ་རེད། We are expressing gratitude to this country for last 50 years. What རྒྱ་གར་གཞུང་དང་མི་མང་གིས་ང་ཚོར་ལོ་50འི་རིང་ལ་རྒྱབ་སྐྱོར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། རྒྱ་གར་གྱིས་བོད་མི་ཚོ་ལ་གཟིགས་སྐྱོང་ལྟ་རྟོག་ཆ་ཚང་ཞིག་གནང་གི་ཡོད་རེད། Extend maximum help, maximum care for refugee community, Tibetan refugee community. ཡང་བོད་དང་རྒྱ་གར་གྱི་དབར་འབྲེལ་བའི་སྐོར་ལ་གསུངས་དོན། Then Tibetan issue is concerned, of course, བོད་ཀྱི་རྩ་དོན་གྱི་ཐད་ལ་གཞི་རྩའི་ཆ་ནས་བོད་ཀྱི་རྩ་དོན་དེ་ནི་རྒྱ་གར་གྱི་རྩ་དོན་ཡང་རེད། དེ་འདྲ་ཡིན་ཙང་རྒྱ་གར་དང་བོད་གཉིས་དབར་ཉེ་འབྲེལ་ཧ་ཅང་ཆེན་པོ་ཡོད་རེད། Isn't it? དེ་ནས་ཕྱི་ཚེས་31གི་ཉིན་མོ་གོང་ས་མཆོག་གིས་ལོ་གཅིག་གི་རིང་ལ་རྒྱ་གར་ལ་བཀའ་དྲིན་རྗེས་དྲན་ཞུ་བའི་དུས་སྟོན་གྱི་འགོ་འཛུགས་མཚོན་ཆེད་དུ། རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལ་མཇལ་འཕྲད་དང་། དེ་བཞིན་དེའི་ཉིན་མོ་རྒྱལ་ས་ལྡི་ལི་གསར་པའི་ནང་ཆོས་ཕྱོགས་ཀྱི་གནས་ལྷ་ཁང་དང་། ཇིའུ་མི་རིགས་ཀྱི་མཆོད་ཁང་སི་ནི་གོག་དང་། ཁ་ཆེའི་ལྷ་ཁང་། དེ་བཞིན་རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་དྲན་རྟེན་ཁང་སོགས་ས་གནས་ཁག་བརྒྱད་ལ་ཕེབས་ནས། རྒྱ་གར་གྱི་ཆོས་ལུགས་ཁག་གི་མི་སྣ་ཚོ་དང་ལྷན་དུ་འཛམ་གླིང་སྤྱི་དང་ལྷག་དོན་དུ་རྒྱ་གར་མི་མང་གི་ཞི་བདེ་དང་བདེ་སྐྱིད་ཀྱི་དོན་དུ་སྨོན་ལམ་གསོལ་འདེབས་ཀྱི་མཛད་སྒོ་རྒྱ་ཆེ་ཞིག་གི་ནང་ལ་ཕེབས་ཞུགས་གནང་ཡོད་པ་རེད། འདི་ལོའི་ཕྱི་ཟླ་3པ་འདིའི་ནང་ལ་བོད་མི་རྣམས་ཀྱིས་བོད་ཀྱི་ཐོག་ལ་རྒྱ་ནག་གིས་བཙན་འཛུལ་དབང་བསྒྱུར་བྱས་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་འབངས་བཙན་བྱོལ་དུ་འབྱོར་ནས་མི་ལོ་50ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་དང་། ཡང་ཕྱོགས་གཞན་དེར་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་ཞིང་བྲན་མི་དམངས་བཅིངས་འགྲོལ་ཟེར་བ་བཏང་ནས་ལོ་50འཁོར་བའི་དགའ་སྟོན་བྱེད་ཀྱི་ཡོད་པར་བརྟེན། ད་ཆ་འཛམ་གླིང་ཡོངས་ཀྱིས་བོད་ཀྱི་འདས་པ་དང་ད་ལྟའི་གནས་སྟངས་ཀྱི་ཐོག་ལ་རྣམ་དཔྱོད་ལྡན་པའི་དཔྱད་ཞིབ་བྱེད་རྒྱུའི་དུས་སྐབས་གལ་ཆེན་ཞིག་ཀྱང་ཡིན་པ་རེད། སྔ་ལོ་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ནང་ལ་བོད་རྒྱ་ཆེ་མི་མང་གིས་མི་ལོ་བཅུ་ཕྲག་མང་པོ་སོང་བའི་རྗེས་སུ་ཡང་བོད་ཀྱི་ཐོག་ལ་རྒྱ་ནག་དམར་པོའི་སྲིད་གཞུང་གི་དབང་བསྒྱུར་དེར་བོད་མིས་ངོ་རྒོལ་གཞི་རྒྱ་ཆེ་ཤོས་ཤིག་གི་གནས་ཚུལ་བྱུང་སྟེ་ལོ་ངོ་གཅིག་འཁོར་བའི་དུས་མཚམས་འདིར། ད་ལོ་རྒྱ་ནག་སྲིད་གཞུང་གི་གཞུང་གཉེར་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་དང་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཆེད་བརྗོད་རྩོམ་བྲིས་དང་འགྲེམས་སྟོན་ཁང་སོགས་ཀྱི་ནང་ལ། བོད་ཀྱི་འདས་པའི་ལོ་རྒྱུས་དེ་ཆེས་མུན་ནག་རྗེས་ལུས་ཅན་ཞིག་ཡིན་པ་ནས། རྒྱ་ནག་གིས་བོད་ཀྱི་ཞིང་བྲན་མི་དམངས་བཅིངས་འགྲོལ་ཟེར་བ་བཏང་ནས། དེང་དུས་བོད་དེ་བཞིན་བདེ་སྐྱིད་ལྡན་པ་ཞིག་ཏུ་གྱུར་ཡོད་པའི་ཁུངས་སྐྱེལ་ར་སྤྲོད་བྱེད་ཐབས་ཀྱི་ཚུལ་དུ། ཉེ་ཆར་ཕྱི་ཟླ་3པའི་ཚེས་28ཀྱི་ཉིན་མོ་དེ་བཅིངས་འགྲོལ་གྱི་ཉིན་མོ་ཞེས་པའི་དུས་ཆེན་སྲུང་བརྩི་བྱས་ཡོད་པ་རེད། འོན་ཀྱང་བོད་མི་མང་པོ་ཞིག་གིས་བོད་གངས་ཅན་རྒྱལ་ཁབ་འདི་མི་ལོ་བརྒྱ་ཕྲག་མང་པོ་སོང་བའི་འདས་པའི་ལོ་རྒྱུས་དེ་ནི་སུ་ཞིག་གིས་ཀྱང་འགྱུར་བ་གཏོང་ཐབས་མེད་པ་ཞིག་ཡིན་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཆབ་སྲིད་ཉམས་ཞིབ་པ་འགའ་ཞིག་གིས་དགོངས་ཚུལ་བྱས་ན། རང་དབང་ལྡན་པའི་རྒྱལ་ཁབ་ཞིག་གི་ནང་ལ་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས་ལེགས་ཉེས་ཇི་འདྲ་ཡིན་མིན་དེ་ལ་བརྟེན་ནས། རྒྱལ་ཁབ་གཞན་ཞིག་གིས་དེའི་ཐོག་ལ་བཙན་འཛུལ་དབང་བསྒྱུར་བྱེད་རྒྱུའི་རྒྱུ་མཚན་ཐོབ་ཐང་ཇི་ཡིན་གྱི་ཐད་ལ། ད་བར་སུ་ཞིག་གིས་གསལ་བཤད་བྱེད་རྒྱུ་ཁག་པོ་ཡོད་པ་རེད། དེར་བརྟེན་འདི་ལོ་རྒྱ་ནག་སྲིད་གཞུང་གིས་བོད་བཅིངས་འགྲོལ་ཟེར་བ་བཏང་ནས་མི་ལོ་50འཁོར་བའི་དུས་ཆེན་སྲུང་བརྩི་བྱེད་བཞིན་པ་འདིས། རྒྱ་ནག་སྲིད་གཞུང་དང་བོད་མི་རིགས་ཀྱི་དབར་ལ་འཁྲུག་ཟིང་ཆེ་བའི་འབྲེལ་བ་འདིའི་ནང་ལ། བོད་ཀྱི་གཏམ་དཔེར། ནད་རྙིང་པར་ཟུག་གསར་པ་ཟེར་བའི་དཔེ་ལྟར། འཁོན་འཛིན་གསར་པ་བཟོ་རྐྱེན་དུ་འགྱུར་སྲིད་པ་མ་ཟད། རྒྱ་ནག་གཞུང་དང་བོད་མི་ཚོའི་དབར་ལ་ལོ་རྒྱུས་ལ་ལྟ་ཚུལ་གཅིག་ལ་མཐོང་ཚུལ་མི་འདྲ་བའི་བར་སྟོང་དེ་ཡང་མངོན་གསལ་ཇེ་ཆེར་འགྲོ་ཉེན་ཡོད་པ་རེད། དེང་སྐབས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་གནས་བཞུགས་བོད་མི་རྩོམ་སྒྲིག་པ་སྙན་གྲགས་ཅན་ཚེ་རིང་འོད་ཟེར་ལགས་ཀྱིས། ཕྱི་ཟླ་3པའི་ཚེས་28ཀྱི་ཉིན་མོ་འདི་ནི་དགའ་སྟོན་བྱེད་རྒྱུའི་གུང་གསེང་གི་ཉིན་མོ་ཞིག་ལ་ངོས་འཛིན་གནང་གི་མེད་པ་རེད། འོད་ཟེར་ལགས་ཀྱིས། བོད་མིའི་ཐོག་ལ་བཙན་གནོན་དང་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་མཁན་ཚོས་རང་ཉིད་བོད་བཅིངས་འགྲོལ་གཏོང་མཁན་དེ་ཡིན་ལུགས་བརྗོད་པ་དེ་ནི་ཡ་མཚན་སྐྱེ་གཞིའི་གནས་ཚུལ་ཞིག་རེད་ཅེས་གསུངས་ཡོད་པ་རེད། རྩོམ་པ་པོ་འོད་ཟེར་ལགས་ཀྱི་གློག་འཕྲིན་དྲ་རྒྱའི་གླེང་རྩོམ་དང་རྩོམ་དེབ་དེ་དག་ནི་བོད་དང་རྒྱ་ནག་གི་ནང་ལ་བཀག་སྡོམ་བྱས་ཡོད་ཀྱང་། དེང་སྐབས་འཛམ་གླིང་གི་ས་ཕྱོགས་མང་པོའི་ནང་ལ་ཁོང་ལ་དགའ་མོས་དང་ཆེ་བསྟོད་བྱེད་མཁན་རྒྱ་ཁྱབ་ཡོད་པ་རེད། ཚེ་རིང་འོད་ཟེར་ལགས་ཀྱིས་གསུངས་དོན་བྱས་ན། ཁོང་གི་ཕ་ཚེ་རིང་རྡོ་རྗེ་ལགས་ཀྱིས་དེ་སྔ་1966 དང་67ལོའི་ནང་རིག་གནས་གསར་བརྗེ་ཟེར་བའི་དུས་རིང་དེར། བོད་སྤྱི་དང་ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་ཀྱི་གདན་ས་ཆོས་སྡེ་ཁག་གཏོར་བཤིག་དང་། བོད་ཀྱི་ཆོས་ཕྱོགས་དང་ཆབ་སྲིད་ཀྱི་མི་སྣ་ཚོ་ལ་འཐབ་འཛིང་བྱས་པའི་དངོས་བྱུང་གི་གནས་ཚུལ་དེ་དག་གི་འདྲ་པར་ལེན་རྒྱུའི་དམིགས་བསལ་གྱི་གོ་སྐབས་བྱུང་ཡོད་པ་རེད། འོད་ཟེར་ལགས་ཀྱིས་ལྷ་སའི་ཇོ་ཁང་གི་འདྲ་པར་འདིར་གཟིགས་ནས་གསུངས་དོན། 这些又上面本来都有很多佛教的东西， ཇོ་ཁང་གི་ནང་བོད་ཀྱི་སྐུ་གསུང་ཐུགས་རྟེན་དང་དངོས་རྫས་རྩ་ཆེན་དེ་དག་གཏོར་བཤིག་བཏང་བ་རེད། འོད་ཟེར་ལགས་ཀྱིས་རྒྱ་ནག་གི་བཙན་ཤུགས་དབང་བསྒྱུར་གྱི་འོག་ལ་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་ཡོད་པའི་དངོས་ཡོད་གནས་ཚུལ་ར་སྤྲོད་བྱེད་རྒྱུའི་དོན་དུ་ཁོང་གིས་འདྲ་པར་དེ་དག་ཉར་ཚགས་བྱས་ཡོད་ཅེས་གསུངས་ཡོད་པ་རེད། 有没有西藏的传统文化？有没有破坏？西藏的那个人民是不是很幸福？ ངའི་བསམ་ཚུལ་ལ་བྱས་ན། འདྲ་པར་འདི་ཚོས་བོད་ཀྱི་རིག་གཞུང་གཏོར་བཤིག་བཏང་ཡོད་མེད་དང་། བོད་རྒྱ་ཆེ་མི་མང་ལ་དེང་སྐབས་བདེ་སྐྱིད་ཡོད་མེད་དང་། དེ་བཞིན་ང་ཚོའི་སྲོལ་རྒྱུན་གྱི་ཆོས་དེ་དངོས་འབྲེལ་སྲུང་སྐྱོབ་བྱས་ཡོད་མེད་བཅས་དངོས་ཡོད་གནས་ཚུལ་དེ་ཚོ་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་རེད། འོད་ཟེར་ལགས་ཀྱིས་1960 རེ་གྲངས་ཀྱི་ནང་རིག་གནས་གསར་བརྗེ་ཟེར་བ་དེ་དྲན་གསོ་གནང་བཞིན་དུ་བརྗོད་དོན། 场面，这些场面才是一种叫做什么？ རིག་གནས་གསར་བརྗེ་དེ་ནི་ང་ཚོའི་ཐོག་གཏོར་བཤིག་དང་འཕྲོག་བཅོམ་མེར་སྲེག་བཏང་པའི་ལོ་རྒྱུས་ཤིག་རེད། དེ་ནི་ང་ཚོའི་ཆོས་དང་རིག་གཞུང་གནའ་རབས་རྒྱུན་སྲོལ་དེ་དག་རྩ་མེད་བཏང་པའི་ལོ་རྒྱུས་ཤིག་རེད། རྒྱ་ནག་གིས་ད་རེས་ཕྱི་ཚེས་28ཀྱི་ཉིན་མོ་ བཅིངས་འགྲོལ་དུས་ཆེན་ཟེར་བའི་དགའ་སྟོན་དེ་གསང་བ་ཅི་ཆེའི་ཐོག་ནས་གྲ་སྒྲིག་རྒྱ་ཆེ་བྱས་ཡོད་ཀྱང་། རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་ཡོངས་ཁྱབ་རྒྱང་སྲིང་དང་ཁྱབ་བསྒྲགས་བྱས་ཡོད་པ་དང་དུས་མཉམ་དུ། སྔ་ལོ་རྒྱ་ནག་གི་སྲིད་དབང་ལ་བོད་མིའི་ངོ་རྒོལ་གྱེན་ལངས་ཀྱི་གནས་ཚུལ་དེ་དག་བསྐྱར་དུ་ཡོང་སྲིད་པའི་བློ་དོགས་སེམས་འཚབ་ཅི་ཆེའི་ངང་། བོད་ཀྱི་ས་ཁུལ་ཡོངས་ཀྱི་ནང་ལ་བདེ་འཇགས་དཔུང་དམག་རྒྱ་ཁྱབ་ཆེད་འཛུགས་བྱས་ཏེ། བོད་ཀྱི་རྣམ་པ་གཞན་དེ་ནི་དམ་དྲག་བཙན་གནོན་གྱི་འཇིགས་སྣང་གི་ངང་ཚུལ་ཞིག་ཡོད་པ་དེ་ཡིན་པ་རེད།